སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དབུ་འཛུགས་དང་སྦྲགས། དེ་རིང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་22པ་གཞིར་བཟུང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་སྐབས་16པའི་བཀའ་ཤག་གི་བཀའ་བློན་གྱི་འོས་གཞིར་མི་འགྲོ་བདུན་གྱི་མཚན་དང་ལོ་རྒྱུས་འཆར་འབུལ་ཞུས་སོང་ཡང་། ཚང་མར་དགག་བྱ་སྐྱོན་མཁན་བྱུང་རྗེས་གསང་བའི་འོས་བསྡུ་གནང་སྟེ། གྲོས་ཚོགས་སུ་ངོ་ཡོད་སྤྱི་འཐུས་ཀྱི་བརྒྱ་ཆ་50ལས་མི་ཉུང་བའི་འོས་ཤོག་ཐོབ་མཁན་ད་ལྟའི་ཆར་སྐུ་སྒེར་མ་གསུམ་ལས་བྱུང་མ་སོང་། ངོ་ཡོད་བརྒྱ་ཆ་50ཡན་གྱི་ཐོག་ནས་བཀའ་བློན་གྱི་འོས་ལ་ཐོན་པ། གཞན་མཐའ་མའི་འོས་གཞི་གཉིས་ལས་ལྷག་མེད་པའི་དུས་སྐབས་སུ་བཀའ་བློན་འོས་གཞིར་སྤྱི་འཐུས་དངོས་གྲུབ་ཚེ་རིང་ལགས་ཀྱི་ལོ་རྒྱུས་ངོ་སྤྲོད་གནང་རྗེས། གྲོས་ཚོགས་འཐུས་མི་ཞིག་གིས་དགག་བྱ་དང་སྦྲགས་ཁོང་ཉིད་ཀྱི་མཚན་བཀའ་བློན་གྱི་འོས་གཞི་ནས་ཕྱིར་བསྡུ་དགོས་པ་དང་། དེ་མིན་གྲོས་ཚོགས་ཀྱི་ལས་རིམ་ནང་ལྷན་ཞུགས་གནང་ཐབས་བྲལ་སྐོར་གསུངས་རྗེས། ཁོང་དང་ལྷན་དུ་གྲོས་ཚོགས་འཐུས་མི་གཞན་ཁག་ཅིག་ཀྱང་གྲོས་ཚོགས་ནས་ཕྱིར་ཐོན་ནས། གྲོས་ཚོགས་ཀྱི་གྲུབ་ཆ་མ་འདང་བའི་རྐྱེན་གྱིས་བཀའ་བློན་གྱི་འོས་བསྡུ་དང་འབྲེལ་བའི་གྲོས་ཚོགས་ཀྱི་ལས་རིམ་མུ་མཐུད་ནས་བསྐྱངས་ཐུབ་པ་བྱུང་མ་སོང་། གཞི་རྩའི་ད་རང་སྐབས་17པའི་བོད་མི་མང་སྤྱི་འཐུས་རྣམ་པ་གྲོས་ཚོགས་ཚོགས་ཁང་དུ་ཚང་འཛོམས་ཀྱིས་ཉིན་གྲངས་གཉིས་ཀྱི་གྲོས་ཚོགས་དེ་དབུ་འཛུགས་གནང་སྐབས། ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་ནང་། ད་ལན་གྱི་གྲོས་ཚོགས་སུ་གྲོས་ཚོགས་འཐུས་མི་གསར་པ་18དང་སྔོན་མ་གྲོས་ཚོགས་འཐུས་མི་གནང་མྱོང་མཁན་27བཅས་ཡོད་སྟབས། ཚང་མས་ནུས་པ་མཉམ་སྤུངས་དགོས་སྐོར་གསུངས་གསལ། གང་ལྟར་བོད་མི་གི་ལས་དབང་གི་ཐོག་ནས་ང་རང་ཚོ་དེ་མཉམ་དུ་འཛོམས་དགོས་ཡ་གི་ལས་དོན་གཅིག་གི་ཐོག་ལ་ང་རང་ཚོ་ཅིག་མཉམ་དུ་འཛོམས་ནས་ནུས་པ་བཏོན་དགོས་ཡ་གི་དུས་ཚོད་ཅིག་ཆགས་བསྡད་རེད། ནི་དེ་འདི་དེ་ཚོ་གྲས་ཚང་མས་ཐུགས་ལ་བཅངས་ནས་ཨ་ནི་ང་གང་ལྟར་ང་ཚོ་སྤྱི་པའི་གི་ལས་དོན་ཐོག་ལ་ནུས་པ་མཉམ་སྤུངས་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོའི་ནང་ནས་ཆེན་པོ་བརྩི་གི་ཡོད། དེ་ཐུགས་ལ་ཅིག་ཉར་རོགས་གནང་ཟེར་ཞུ་ཡ་ཡིན། གཞན་ཡང་ཁོང་ཉིད་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་བཞིན་ཕྱོགས་འགལ་དང་གཞུང་འཛིན་ཚོགས་པ་མེད་པའི་གྲོས་ཚོགས་ཤིག་ཡིན་སྟབས། སྐབས་རེ་ཆོལ་ཁའི་རྣམ་པ་དང་སྐབས་རེ་ཕྱོགས་འགལ་དང་གཞུང་འཛིན་ཚོགས་པའི་རྣམ་པ་ཐོན་བཞིན་ཡོད་སྟབས། དེ་དག་མི་དགོས་པ་ཞིག་ལ་འགྲེལ་བརྗོད་དང་སྦྲགས། ཚང་མས་རྒྱ་ཆེའི་མང་ཚོགས་ཀྱིས་སྤྱི་མིའི་ངོ་བོའི་ཐོག་ནས་ལས་དོན་གང་ཡིན་གྱི་ལེགས་ཆའི་ཆ་ལ་རྒྱབ་སྐྱོར་དང་། ཉེས་པའི་ཆ་ལ་བྱ་ར་དང་ལམ་སྟོན་གནང་དགོས་པའི་སྐུལ་མ་གནང་བ་དང་སྦྲགས། བཀའ་སྤྱི་གཉིས་ནས་ལས་དོན་གནང་ཕྱོགས་ཐད་འབོད་སྐུལ་འདི་ལྟར་ཞིག་ཀྱང་གནང་སོང་། བོད་མི་ས་ཡ་དྲུག་གི་རྩ་དོན་འཐབ་རྩོད་ལ་ད་ཚང་མ་གི་ནུས་པ་གཅིག་སྒྲིལ་དང་ཨ་ནི་དེ་ག་ནང་བཞིན་གྱི་ཚང་མས་ཕྱར་གྲུ་མཉམ་འདེགས་ཞུ་ཐུབ་དགོས་ཡ་གི་གནས་སྟངས་ཆགས་བསྡད་རེད། དེ་འདྲས་ཡོང་བ་ཡིན་ན་ནི་ང་རང་ཚོ་བོད་མི་སྤྱི་མཐུན་གྱི་བསོད་ནམས་ཡིན་ན་ཡང་གོང་མཐོར་འགྲོ་ཐུབ་ཡ། ནི་དེ་ག་ནང་བཞིན་གྱི་བོད་མི་གཅིག་སྒྲིལ་གྱི་ནུས་པ་ཡིན་ན་ཡང་ཤུགས་ཆེ་རུ་འགྲོ་ཐུབ་ཡ། ནི་དེའི་སྟབས་ཀྱི་ཐོག་ནས་བོད་ཀྱི་རྩ་དོན་གྱི་ནི་ནུས་པའི་གི་འཐབ་རྩོད་དེ་ཡང་དེ་སྔོན་ལས་ལྷག་ནུས་པ་འབུར་དུ་ཐོན་ཡ་ཡོང་ཐུབ་ཡ་གི་ད་ང་ཚོ་རེ་བ་དང་ཡིད་ཆེས་བྱེད་ཆོག་ཡ་གི་གནས་སྟངས་ཆགས་བསྡད་རེད། གཞན་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དེ་རིང་གྲོས་ཚོགས་སུ་བཀའ་ཤག་གི་གསལ་བཤད་མ་གནང་གོང་གྲོས་ཚོགས་འཐུས་མི་རྣམས་ལ་འཚམས་འདྲི་གནང་སྐབས། གྲོས་ཚོགས་འཐུས་མི་རྣམས་ལ་མི་མང་གིས་འགན་བསྐུར་བཞིན་གྲོས་ཚོགས་ཀྱི་ལས་རིམ་ལ་ཐུགས་འགན་བཞེས་པའི་ཐུགས་རེ་དང་སྦྲགས་ལས་དོན་གང་ལེགས་ཡོང་བའི་འཚམས་འདྲི་གནང་སོང་ལ། ད་ལན་སྤྱི་ཚོགས་ཁྲོད་ཆབ་སྲིད་ཀྱི་དཀའ་རྙོག་དེ་དག་སེལ་ཟིན་ཡོད་སྟབས་མུ་མཐུད་གླེང་སློང་མི་གནང་བའི་འབོད་སྐུལ་ཡང་གནང་སོང་། ད་ད་ལྟ་བར་དུ་དཀའ་ངལ་འཕྲད་བཞག་པ་འདི་གའི་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡིག་འདི་བརྒྱུད་ནས་གཙང་མ་བཟོས་ཟིན་པ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། ཨ་ནི་གྲོས་ཚོགས་ངོས་ནས་ད་ག་རང་མང་ཚོགས་ལ་ཡ་ལམ་སྟོན་ཕེབས་པ་ནང་བཞིན་བྱས་བྱས་ཨ་ནི་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་ཡ་བསྐྱར་དུ་ང་ཚོ་འདས་པའི་གི་རྙོག་གླེང་གི་ཐོག་ལ་ཡ་གླེང་སློང་བྱུང་མ་དགོས་པ་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་ལན་གྲོས་ཚོགས་ནས་མཛད་དཀའ་བཟོས་ནས་ཐུགས་དམ་གསལ་བསྐྱེད་བྱུང་བར་མཐོ་བཤགས་དང་མང་ཚོགས་ལ་བཟོད་གསོལ་ཞུ་ཆེད། བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་ཞིག་ཀྱང་བསྣམས་ཕེབས་གཏན་འཁེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།